ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། Good evening. आज मैं लोकेशन वहाँ से जा रहा हूँ अभी हाईवे। हम लोग रोड जो है ना, मंदनाली। ओके, मैं आस्ता मैं दिखा दूँगा। ཕི་ལེ་འོ་རོ་འདི་ནས་སླེབས་ཀྱི་འདུག་ད་འདི་ནས་དེ་ང་ཚོས་འདི་ལམ་ཁ་ཤོར་ཀཊ་སོང་འདུག་ཟེར་བ། ཨ་འདི་འདིར་སྒང་ནས་ད་ཕ་གི་འདི་འདུག་བ། ཕེ་ནེ་ནས་ཕྱིན་ན་འདི་ནས་ཕར་ཟམ་པ་སླེབས་ཀྱི་འདུག་ཕི་ལེ་འོ་རོ། ཨོ་འདི་རེད་ཤག་ཚང་མ། རེད། ཨོ་སིགས་ཝེ། ཨོ་འདི་རེད། དེ་ནེ་ཤ་ནལ་ཧའི་ཝེ་རེད་ཚང་མ། ཨོ་འདི་འདྲ་རེད། ཨོ་དེ་འདི་ནས་མར་འགྲོ། ལམ་ཁ་འདི་ནས་མར་དེ། ཤར་རྒྱག་དེ་ནས་མར་ཧའི་ཝེ། ཨོ་འདི་ནས་མར་སྟོན་དགོས་རེད་པ་ར། ག་འདྲ་ཨིན་འདུག་དོ་ད་ལམ་ཁ། ཨོ་འདི་ཡོད་སོ། ད་བེ་ལ་ཀུ་པེ། རྒྱལ་ས་ཆགས་ཀྱི་རེད་ད། ལོ་གཉིས་ནང་ལ་རྒྱལ་ས་དཔེ། ལོ་གཉིས་ནང་ཨོ་སི་ཊི་ཆགས་འགྲོ་རོགས། ད་ཕི་ལེ་འོར་ད་ལ་དེ། དེ་རེད་ད་པོ་ར་ལམ་ཁ་ག་འདྲའི་ཞང་ཁ་ཆེན་པོ་ཆགས་ཀྱི་འདུག་བད་ཁོ་ར་དེ་འདི་ཁང་། འདི་ཡོག་ནས་འགྲོ་ཡ་དེ་གཅིག་པུ་མ་ཞིག་ལས་ཀ་ཡོད་མ་རེད། ཨོ་འདི་ལས་ཀ་ཡོད་མ་རེད་ད། ནེ་ཤ་ནལ་ཧའི་ཝེ་གི་ལམ་ཁ་ཌའི་རེཀ་ཁོ་རང་འགྲོ་ཤེས་ཀྱི་རེད། ཨོ་འདི་འགྲོ་ཤེས་ཀྱི་རེད་ད། རེད་ཕི་ལེ་འོར་ད་འདི་ནས་སུ་ལེགས་རེད་བ། བ་ས་རེད། འདི་བ་འགྲོ་ཉེ་འདི་སྟོང་པ་ཆགས་རེད། བ་ས་རེད། ཡོད་དོ་དེ་ད་ལམ་ཁ། དེ་ང་ཚོ་ཁང་པ་མང་པོ་ཞིག་འདུག་དེ་ང་ཚོ་གྲོང་གསེབ་ལ་རེད། ཡང་ང་ཚོ་ཀེམ་མང་པོ། གྲོང་གསེབ། འདུག་ཟེར་དེ་ལམ་ཁ་ད་ད། ད་ཉག་པ་ཆགས་རེད་ད་ལམ་ཁ། མ་ཀན། ག་འདྲའི་འཇམ་པོ་འདུག་དོ་ལམ་ཁ། ཉི་མ་ང་དེ་ནས་ཝག་འགྲོ་དུས་རེད་བ། ང་ཝག་འགྲོ་དུས་དེ་འདྲ་ཡོད་མ་རེད། ས་པོར་སྤོང་གུ་རྒྱག་མ་ཤེས་ཡོད་མ་རེད། ད་མི་གི་ཝག་ལམ་ཁ་དེ་པོར་ཚ་ཚ་བཟོ་བ། པི་ལེན་བཟོས་བཟོ་བ། ད་དེ་ནས་ཡར་འགོ་ཚུགས་འདུག་དེ་འདྲ་རེད། ད་ཨ་མ་ངུ་ཆོས་སུ་ལམ་ཁ། ཡོད་རེད། གཞུང་གི་ཆེད་འགོ་ཚུགས་ན་ད་ཕ་ར་ཁ་ཆེ། རེད་ཤག་ག་རི་གོ་ལེམ་ད་བཟོ་བ་ཇེ་སི་བི། ཇེ་སི་བི་ཁང་དེ། རེད་ཤག་ད་གཞུང་ལ་ད་སྟོབས་ཆེན་རྒྱལ་ཁབ་རོ། རེད་པར་ཤིན་ཧོ་དེ་ལས། ཕ་ཕྱོགས་ནས་ཚུར་བཟོས་འདི་ནས་ཕར་བཟོས་ཟེར་ཨེ་འདྲ་དེ་ཇོན་ཅི་རེད། རེད་ཤག་པའི་ཉམས་པ་འདུག་ས་ཆ་ད་ཁོང་ཆོས་སུ་ད་མེ་སོང་ནས་མ་ལམ་ཁ་ཕྱེད་ཀ་ཟིན་ནས་མ་པུ་ར་མ་སླེབས་ཚར་འདུག་སླེབས་ཚར་ཤག་ཨོ་ག་ཆེན་རྒྱས་ཚར་ཞིག་ལ་སོང་དེ་ལ། ད་ཁོ་ཁྱེད་གཉིས་ཀ་སླེབས་ཀྱི་ད་འདི་བར་དུ་སླེབས་ཚར་ཤག་ག་ཚར་རེད། ཨོ་པི་ཆ་འོ་ལ་ཨོ། ཨོ་འདི་བར་དུ་སླེབས་ཚར་ཤག་ཁོང་ཆོས་སུ་ད་གང་འདྲ་ལམ་ཁ་ཞིམ་མདོག་ཁ་ཆགས་འདུག་ད་ཨ་མ། འདྲ་གོ་ར་ཁོང་ཆོས་སུ། འདི་ལམ་ཁ་ལ་སླེབས་ཚར་ལ་ག་རི་གསུམ་འདི་ནས་རྒྱུག་ཨོ་སིགས་ཝེ། ཨོ་སིགས་ཝེ། ཨོ་འདི་རེད། ཨོ་སིགས་ཝེ། གསུམ་གསུམ་དྲུག་རེད་བ། ཚུར་གསུམ་ཡོང་གི་རེད་ཕར་གསུམ་ཡོང་གི་རེད། འོང་དེ་རེད། ད་ང་ཚོ་གི་ཊོལ་ཊེགས་གོ་ལ་འདྲ་རེད་བ། ང་ཚོ་ཕ་གི་པེབ་དེ་ད་ལྟ་སར་ཀལ་བྱུང་ལ་ང་ཚོ་ཕ་གི་རྡོ་གོ་གོ་ལ་རེད། འོང་དེ་ལ་འདི་ཟེར་གི་འདུག་ཊོལ་ཊེགས། འོ་དེ་ཉི་མ་རྒྱ་གར་གྲོང་གསེབ་མང་པོ་ཅིག་ཡོད་རེད། དེ་པོ་ར་གཏོར་པོར་བྱེད་པེ་ཤ་སྤྲད། ཨ་ནི་ཁོ་ཚོ་པོ་ར་ས་ཞིམ་པ་སྤོས། ཨ་ནི་དེ་ལ་ཊོལ་ཊེགས་ཟེར་གི་འདུག་བ། འོ་དེ་འདྲ་རེད། ད་ཇག་ཆ་ད་ཁོ་ག་རི་དེ་རེད་འདུག་བ། དེ་ལྕགས་འཁོར་ལོ་སྦོམ་པོ་དེ། ཨོ་ཁོ་ཇག་ཆ་བཏང་གི་འདུག་པོ་ར་པི་ལེན་བཟོས་པོ་ར། ཡ་ཡོད་དོ། ད་དེ་རེད་ལམ་ཁ། འདྲེ་དང་ཧུན་ཅི་སི། ཕི་ལེ་འོར་ཁོ་ར་ཤི། བ་ས་ཏྲ་ནི་ཏིང་ངེར་དོ། དེ་འདྲ་རེད་ད་ལམ་ཁ་ད་ཧུན་ཅི་སི། སི་བོལ་ད་མ་ཁན་དེ་ཁོ་བེ། ཝ། བ་ལ་ཀོ་པེ། देखो सीन देखो अभी। ना चौड़ा है रोड, देखो अभी। Six way, wow. ཡ་ད་ད་རེས་འདི་ནས་ཕར་འགྲོ་དགོས་ད། ང་ཚོ་འདི་ནས་གྲོང་གསེབ་ནས་ཕྱིན་ནས་རེད་བ། ཕ་གིར་ང་ཚོ་གི་མ་ན་ལི་གི་ལམ་ཁ་ཅིག་ཡོད་རེད་བ། འོ་དེ་བར་དུ་ད་ལམ་ཁ་ག་འདྲ་འདུག་ལྟ་ཡིན་ད་དེ། ག་ས་ཉི་མ་ང་འགྲོ་དུས་ལམ་ཁ་འདི་འདྲ་ཡོད་མ་རེད། ད་དེ་པོ་ར་ད་ལྟ་སོན། ག་རུ་འགྲོ་དགོས་ཟེར། འོ་དེ། འགོ་བཙུགས་ནས་ཟེར་ནས་ངས་འདི་ལ་མ་བསྟན་གི་དེ་བྱེད་གོ། ལགས་སོ། ཁ་མུ་ད་པོར་བན་ཟེར་ག་ཅི་ལ་ན་ཁ་མུ་དེ་གི། འབུ་ཟེར་གི་རེད། འདི་ག་ན་ཚ་དེ་གི་མི་མང་པོ་ན་གི་འདུག་དེ་གི་རེད། དེ་གི་པོར་བན་ཟེར་ལ་འོར་ད། དེ་ཕ་གི་ལྟ་ད། ཨེ་འདུག་རེད། ག་འདྲ་གི་འདུག་ཚ་དེ་བུ་འདུག་ཝེ་ལེ་ཆུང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 ་དཔེ་འཁྲུག་པོ་ཆགས་འདུག་ཨོ་དེ་ཚོ་འཁྲུག་པོ་ཆགས་ཀྱི་རེད། ཝེ་ལེ་ཆུང་ཆུང་འདྲ་མ་ཡིན་ཏེ། ད་དེ་ཧའི་ཝེ་ཆེད་དུ་ད་ཡིན་ཡོད་ད་དེ་རེད། ཨིན་ཊར་ནེ་ཤ་ནལ་གི་ཧའི་ཝེ་ཆགས་འདུག་ལ། ད་ལྟ་བར་དུ་རྒྱ་གར་རྒྱལ་ཡོངས་ཀྱི་ནས་རེད་བ། ཧའི་ཝེ་ཆེ་ཤོས་དེ་ག་རེ་ཧ་གོ་བས། ཨིན་ཊར་ནེ་ཤ་ནལ་ཧའི་ཝེ་NH44ཧའི་དར་བཱད་རེད་ད། ལམ་ཁ་ཡང་ཆེན་པོ་རེད་ད། ཧའི་དར་བཱད་དཔེ་ཆེན་པོ། རེད། ཨ་ནི་ང་ཚོ་ཕ་གིར་རྒྱུགས་ཚར་བ་ཉི་མ་རའི་ཌར་འགྲོ་དུས། ལམ་ཁ་འདི་འདྲའི་ཞེང་ཁ་ཆེན་པོ། ཨེཊ་ལེན་རེད་ད། རེད། འོ་དེ་ལེན། ཕ་ག་ལ། འདི་ནས་གཅིག་འདི་ནས་བཞི་འདུག་རེད། ཕ་ནས་བཞི་ཡིན་འདུག་ལོ་ངོ་ཡོད་ཡོད་ཞིམ་མདོག་གོ་འདི་ག་ལ་ག་རེ་ལབ་ན། དཀྱིལ་ལ་ཡ་ཨེག་སི་ཌེན་ཊི་བྱེད་ཡ་དེ་འདྲ་ཅང་ཁོ་ར། མི་འདུག་ཨ་ནི་ལམ་ཁ་ཟུར་ལ་བསྡད་ཆོག་མི་འདུག་ཨ་འདི་བ་སྐད་རྒྱག་གི་འདུག་ད། ཁོང་ཚོ་གི་རོ་ཌི་ཌིའུ་ཊི་ཡར་མར་སྐོར་རྒྱག་གི་འདུག་ཌིའུ་ཊི། ད་ནི་ལམ་ཁ་བཞི་ཡོད་ར། ཁྱོད་རང་སྦག་སྦག་དང་ཁྱོད་རང་གི་སི་པིཌ་ལི་མི་ཊེཌ་ལ་ལྟ་གི་ལྟ་གི། First lane, second lane, third lane ག་རེ་ནང་འཛུལ་ནས་སོ་སོ་ལི་མི་ཊེཌ་ཁྲིད་ནས་འཛུལ་ཡ་རེད། ཨ་མ། རྒྱལ་ས་མ་སླེབས་བར་དུ་ལ་ཀི་ལོ་ག་འདྲ་ཞིག་འགྲོ་གི་འདུག་ད། ཞེ་པོ་འགྲོ་གི་འདུག་ད། ཁོང་ཚོས་ཧའེ་དར་བཱད་དེ། Walking, walking. Walking. Wow, flyover देखो अभी। हमें यहाँ तक, मैं ज़ूम खींचूंगा आप लोग। यहाँ तक पहुँच गए अभी। देखो अभी पत्थर पूरा इसमें। और मैं थोड़ा खींचूंगा अभी। དེ་བར་དུ་བཟོས་ཤིག་དེ། དེ་བར་དུ་ད་ལྟ་ཕ་ལེཊ་ལས་དེ་འོ་དེ་བར་དུ་ལས་འདུག་ལམ་ཁ་ཞེང་ཁ་ཆུང་པོ་དེ། རེད་ཤག་ལམ་འདི་བར་དུ་སླེབས་འདུག་ཕྱེད་ཀ་བར་དུ་སླེབས་ཤག་ད་དེ་ནས་ཡར་ཤུགས་རྒྱག་ད་ཁོང་ཚོ་ཡང་ག་རི་ཁ་ཤས་ཤིག་མི་ག་བསྡད་འདུག་ཨོ། ཤིང་ཉི་མ་དང་པོ་དེ་ཕོ་ར་ཤིང་ནགས་རོ། ཡ་རེད། ཇང་གལ་པུ་ར་མེད་བཟོས་ཤག་ར། ཨོ། ཧའི་ཝེ་བཟོས་ར་ད་པུ་ར། ཨང་བ་ད་ད་པུ་ར། ལུང་པ་དེ་ལ་ཡ་ཡག་ཤོས་དེ་ལ་ལོག་པ་ལམ་ཁ་བཟོ་ཡ་ལ་ཡ་བཟོ་བདེ་བོ་ཞུ་དང་། རེད་རེད། རྡོ་དང་དེ་ཚོ་ས་སྙི་བོ་རེད་ད་དེ། རེད། འདི་པ་རུ་པ་རུ་ལ་ཡ་ཞིང་ཁ་ཡོད་རེད་བ། ཨོ་འདི་གི་རེད་ཚང་མ། ཨོ། རམ་ས་འགྲོ་ཡིན་ན་རུང་རེད། ཁག་པོ་རེད། རི་གོ་ར་པ་དང་པོ་རྡོ་བཅག་ཡ་ཁོ་རང་ལ་ཡ། ལེམ་ད་གོར་གི་རེད། ཨ་མ་ཧུན་ཅན་སོ། ཡ་ག་རང་ཁོ་རང་ལ། ཞོ་གོར་གོར་ད། ལེན་བཟོས་གཅིག་པོ་རེད། འོ་དེ་ལས་དེ་ས་སོབ་སོབ་རེད་བ། བས་དེ་གོ་ར། དེ་ཕ་གི་དེ་རྡོ་དཀར་པོ་དེ་གྲུ་བཞི་དེ་གང་ཡིན་ལོ། དེ་ཡིན་གི་རེད་དེ་ཟམ་པ། ན་ལི། ན་ལི་རེད་དེ། འདི་ནས་ཆུ་རྒྱུག་ས་རེད་ཡོད་ས་རེད། ཨ་ལས་གྲུ་བཞི་དེ་འདྲས། ཕ་གི་ལས་མང་པོ་ཞིག་སྤུངས་བཞག་དེ་དུས། རེད་ཤག་ཕ་གི་ཕར་ཕྱོགས་ལས་ལེམ་ད་སྤུངས་ཤག་ཨུན་ཇི་སོ་ཚང་མ། ད་འདི་བར་དུ་རེད་ཤག་ཧའི་ཝེ། ད་ལྟ་བཟོ་ཡ་འདི་བར་དུ་རེད་འདུག་ཨེན། ད་འདི་ནས་ཕར་ག་ལེ་ག་ལེ་འགོ་ཚུགས་ཡ་བྱེད་པ་འདི་ཚར་ཚར་ན་ཨོ་འདི་འདྲ་རེད་ཤག་ཨ་ལས་ཀྱི། ད་འདི་ནང་འདི་བླུགས་ར་འདི་འདྲ་འདི་འདྲ་པའིབ་འདི་གཅིག་བླུགས་རེད། ཕར་ཕྱོགས་གཅིག་བླུགས་དང་ཆུ་འདི་འདྲ་མ་ཨེ་འདྲ། རེད་ཤག་ལས་འདི་ཆུ་འགྲོ་ས། ཟམ་པ་ཡོད་ན་ཁོ་རང་ཆུ་འགྲོ་ཡ་འདུག་ཨ་འདི་ཁ་སང་འོ་འདི་འདྲའི་མང་པོ་ཞིག་བཟོས་ཤག་འདི་ག་རེ་འདྲ་ཟེར་ཉན། ཨ་ལས་ཕ་གི་སི་མེན་འདི་བླུགས་ས་རེད་དོ། ཁོང་ཚོ་གི་འདི་ཆུ་འགྲོ་ས་འདི། སི་མེན་བླུགས་ས་འདི་འདི་ག་བཞག་གི་དོ། ཨོ། འདི་ག་ལ་ནི་ས་ད་སྟེང་ཞིག་ཨ་ལས་ཁོང་ཚོ་གི། ཨ་ནི་ཆུ་ཆར་པ་སླེབས་སོང་ན་ཆུ་ཁོ་རང་ཁོ་རང་ལ་ནི་འགྲོ་ཤེས། ཆུ་ག་ཡི་ནི་ཡོད་མ་རེད། ཁོ་ཞེང་ཁ་ཆུང་པོ་རེད་བ། ཨོ། རེད། ང་ཚོ་དེ་མི་10་ཙམ་འཛུལ་སོང་། ཨོ་དེ་ལས། ཡ་ཡོད་ཞེང་ཁ་ཆུང་པོ་ལས་ཡོད་ཀུན་ཤེས་སི། དེ་ཚོ་ནང་ལ་ཆུ་གི་ནང་ལོགས་ལ་ཡ་མ་མཆོངས་ནས། ཇོ་དེ་ལས། བས། ན་ལི་དེ་ཞེང་ཁ་ཆུང་པོ་ག་ཚོད་ཡོད་ནའི་འགག་མ་རེད་དོ། དེ་ལྟ་སོ་ཡོད་རེད་ད། གཞུང་གི་ད་ན་ལི་གི་ཆུ་འགྲོ་ས་གི་ལམ་ཁ་དེ་ཚོ་ལོག་དེ་གར། ཡང་དེ་གཅིག་ཐོན་ཡོད་རེད་དོ། རེད། ན་ལི་གཉིས་ཐོན་ཡོད། ཨོ་གཉིས་རེད་ཤག་དེ་ལ་གཅིག་སྤུངས་འདུག་ཁོང་ཚོ་གི། ཚང་མ། དེ་ལྟར་སི་མེན་བླུག་རྒྱུ་རེད་ཤག་སི་མེན་བླུག་ཨ་ནི་ན་ལི་གྲུ་བཞི་དེ་བླུག་ཨ་ལེ། དེ་བླུག་རྒྱུ་རེད་ཤག་ད་ལྟ་ཚང་མ། ཡ་ཡ། ག་རི་ཞུ་གོང་སོ། ད་ལྟ་ད་ཤ་ག་རི། ཨོ་ཁེ། ཡེ་ཇག་ཇག་བཏང་གི་འདུག་ཨ་ཁོ་པུ་ར། ཇག་མ་བཏང་ཉེ་པུ་ར། ཨོ་རེད་ཤག་ད་ལྟ། འདི་ནས་ཁ་ཆེ་ལྷག་ཏུ་ཤག་ཨེ་ལས་དེ་དུས་འདུག་ཨ། དེ་ནས་འདི་བར་དུ་ད་ཁོང་ཚོ་ཧྲག་ཏུ་དུས་ལམ་ཁ་ལེན་དགོས། རེད་པུ་ར་པི་ལེན་རེད། རེད་ད་ད། ཁོ་ཚོ་དེ་ལས་དེ་སེ་ཉག་ཉག་རོ་བཟོས་དོ། ད་ཁོ་ཚོ་ད་ལྟ་འདི་པོ་དུ་ལས་དོ། ཨ་མ། ཆེ་ག་སྤོ་དོ། ཨ་ནི་ལས་ས་དེ་ཁང་པ་མཐོང་གི་འདུག་བེ་ག་ད་ད། མཐོང་གི་འདུག་བ། ཨོ་འདི་ལ་རྩེབ་ཏོ་དེ་ཉི་མ་ཞུས་ཐོག་དེ། ཡ་འོ་འདི་ད་རྩེབ་ཏོ་དེ། འདུག་བ། ཆེན་པོ་ཁོ་ར། ད་འདུག་སེ་སླེབས་རོ། ད་འདུག་སེ་སླེབས་རོ། ད་ཕ་གི་ལ་ཏིས། འགོར་ས་རེད། ཁ་ཆེ་ལབ་དགོས། ཕ་གི་བ་ལ། ཕ་གི་བ་ལ་ཆུ་ཡོད་རེད། ཨོ་རེད་རེད། ངས་འདི་ཚོ་ཀ་ཀུ་རེ་དྲན་གྱི་འདུག་ཁོ་ར་ལེ་ཝལ་ཁོ་ར། དེ་ང་ཚོ་ད་ལྟ་གློག་ཁང་པ་དེ་སྦོམ་པོ་དེ་སླེབས་ཚུལ་འདུག་ཨ། འོ་འདི་བ་འདུག་རེད་རེད། ག་རི་ནི་ལེམ་ད་རོ། ཉག་སོ་མ་ད་ཁོང་ཚོ་སོང་རེད། ཨོ། གོར་མེན། ད་ཉིན་དེ་ལམ་ཁ་དེ་རྩ་དེ་སླེབས་ཚར་ད་མེན་རོཌ་དེ། ཨོ་དེ་ཁྲིད་དེ་ར་མེན། ཨོ་ཡོད་རེད་དེ། མེན་རོཌ་རྩ་དེ་ག་ཡོད་རེད། ང་ཉི་མ་དུ་ཞིག་འགོར་ད། དེ་ལ་མ་ཤ་སྐྱ་འགྲོ་ར་བ། ཨ་ནི་མེན་རོཌ་ནས་དེ་ལ་མ་ངས་པའི་དལ་འགྲོ་འགོར་ད་བེ་ལི་ཀུའི་བར་དུ། ཨ་ཡ། ཡོད་རེད་ཡོད་རེད། འགྲོ་ས། རེད་དེ་རེད་སྐྱིད་པོ་ར་ཨ་མ། ཡོད་དེ། ཨ་མ། བས་དུ་ཁོ་ར། ད་དེ་རང་ཚོ་ཉི་མ་ཞིག་དེ་སེ་རལ་ཚེ་གི་རུ་བ། ཨ་ནི་སྐྱིད་པོ་ར་ད། དུས་དུས་རང་ཚོ་དེ་མ་ལེན་ཉེ་ལ། ལས་ཚ། ཉེན་རྟོག་ག་ཚོད་ལ་སེ་རལ་ཚེ་གི་རེད། ད་འདི་གི་ལོ་གཉིས་དེའི་ནང་ལོགས་ལ་འདི་ཚར་འགྲོ་གི་རེད་ད། ང་ཚོ་དེ་ལོ་གཉིས་ནང་ལོགས་ལ་རྒྱག་དགོས་རེད། ཨ་ལེ། རེད་རེད་རེད། འདི་2028་ཚར་དགོས་ལ་རོ་དེ་རེད་ཚང་མ། ད་དེ་ག་ཚོད་རྒྱང་གི་རེད་བ། ད་དེ་ལས་ག་ཚོད་རྒྱང་གི། པི་ལེན་བྱེད་ཀྱི་རེད། ཨོ། པི་ལེན་བྱེད་ནས་འདི་ནས་ལམ་སང་ཁོ་རང་འདི་བཏང་གི་རེད་ཁོང་ཚོས། RCC། རེད། ད་དེ་བ་ལ་ཡང་ས་ད་མང་པོ་འགྲོ་གི་རེད་ད། མ་ས་དོང་འོག་སུ་འགྲོ་དགོས། རེད་རེད། དོང་དེ་ལ་དར་གང་སང་སང་ནས་མགྱོགས་པོ་ག་འདྲ་ཚུད་དེ་ཁོང་ཚོ་ག་རེ། ཨོ་ཇེ་སི་བི། རེད་འོ་དེ། རུབ་ལ་ཚུད་ས་རེད། དེ་ས་པར་སོབ་སོབ་འདུག་རེད་རང་ལ་གཏོང་རྒྱུ་ར་ཁོང་ཚོ། རེད་འོ་དེ་ལས་དེ་ལམ་ཁ་དེ་བཟོས་རྒྱུ། བྱས་དེ་གཡུག་བཞག་རྒྱུ། མེན་རོཌ་མེ་གེ། ཨོ་དེ་ལས་ཚར། ལེགས། ཕ་གིའི་སྤོང་གོ་གང་འདྲས་རྒྱག་དོ། དེ་གཉིས་གང་ག་དེ་བླུགས། ཁེ། ཡ་ད་དེ། ད་དེ་བར་དུ་སླེབས་སོང་། ཡ། ད་དེ་ཁོང་ཚོ་གི་ཁང་པ་བཙོང་ཡ་འདི་འདྲ་རེད་དོ། ཁོ་དེ་དེ་ལམ་ཁ་དེ་གཏོར་རེད་ར་ཞེ། པར་ཅིག་འདུག་ད་ཡང་། ཨ་རེད་རེད། དེ་འགྲོ་གི་རེད་ཕ་ཕྱེད་ཀ་འགྲོ་གི་རེད་ལམ་ཁ། འདི་འདི་པོལ་འདི་ནི་ཕར་ཚུར་ཕར་འགྲོ། འོ་དེ་ལས་པོལ་འདི་གཅིག་དེ་སླེབས་དེ་དོ། རེད་ཞེ་ད་དེ་ནས་པོ་ར། ད་དེ་ནས་ས་ཁྲ་ཐག་ཉེ་པོ་རེད་ད། ཨོ་ར་ཐག་ཉེ་པོ་རེད་ད་ས་ཁྲ། དེ་ས་གང་འདྲ་སྤོང་གོ་རྒྱག་དེ་རེད་ཚང་མ། ད་དེ་འདྲ་དེ་སྐོར་གི་རེད། དེ་པོ་ཏོ་ལས་ལ། ཡ་ད་དེ། ད་དེ་མ་ད་གླིང་ལ་ལྷུང་བ་དེ། ད་དེ་རི་སྒང་དེ་སླེབས་དུས་བ་རི་སྒང་ལ། ཡ། इसलिए बोलता है ठुआ छेर। अभी हम लोग यहाँ से पहुँच गए अभी। वाओ, དེ་རུ་བ་ད་ས་ཆ། ཡོང་པ་རེད་ད་དེ་མ། རེད་ད་ད། དེ་ག་ལ་སླེབས་དུས་ད་དེ་རིང་། འོ་དེ་ད་ས་ཆ་ཧོ་ན། གླིང་ག་ལ། ཨོ་ཁེ། ད་རེས་ངས་དེ་རི་རྡོག་རྡོག་དེ་ག་ལ་འཛེགས་དེ་བ། ངས་གི་འདུག་སེ་སྟོན་ངས་ག་ལེ་ག་ལེ་ཟིན་བ། ད་འོ་ཚོ་འོང་ས་དེ་དེ་འདྲ་ཟིན་ལེ། ད་ད། དེ་འདྲ་ཟིན་ཟིན་ད་ནི་གོ་ལ། ཨོ་ཁེ། ཡ་ཡ། དེ་ནས་འོ་བར་ཁྱིམ་ཐོག་ག་མཐོང་དོ། རེད་པས་ཨ་གོ་རོ་ད་ད། ད་རེད། རེད། ཨ་ཡེ། ཧ་ཝེ་ཚར་ལས་ཚར་དེ། ཨེ་རེད། ད་ང་ཚོ་གི་ཤིང་ནགས་ད་ཧ་ཝེ་སྦེལ་ཀོབ་པེ། ཨེ་རེད་བྱས་ད་ཀོ་ལ་ཐ་ལ་ཕ་གི་མཐོང་བསྡད་འདུག་ཀོ་ལ་ཐ་ལ་ཕ་གི་ད་དེ་ཚེ་མེན་རོཌ། ཀོ་ལ་ཐ་ལ་འཁྲིས་ལ་སླེབས་ཚར་དང་། ཨོ་འཁྲིས་སླེབས་ཚར་ས་རེད། དེ་ནི་ཕ། ཡ་ག་འདྲའི་སྐྱིད་མདོག་འདུག་དེ་འདྲའི་མཚམས་མཚམས་ཨེཌ་ཝེན་ཅར་ལབ་དུས་ར་དེ་འདྲའི་སྐྱིད་པོ་རེད་ད། མཚམས་མཚམས་ལ། ཡ་འདྲ་གོ་ར། སྐྱིད་པོ་བཏང་ལ་ནི་འོ་འདྲ་འདྲ་འགྲོ་ཆོག་གོ། རེད་འོ་དེ་རེད། ད་སྐྱིད་པོ་ལ་ནི་འོ་དེ་འདྲ་རེད་བ། དཀོན་མཆོག་གསུམ་ཚ། ཚ་པོ་ཞུ་འགྲོ་བ་ཞུ་བ། བྱ་ར་ཚང་མ། ད་འདྲ་གོ་ར། འདྲ་འདུག་ས་ཆ། སྐྱིད་པོ་སྐྱིད་པོ་འདུག་རླུང་། དེར་ད་དེ། ཨའོ་ཟི་ནི་ག་ས་ཏྲ་ལ་ག་མེན་རོཌ་ཧའི་ཝེ། ममता नाले रोड। अभी हम लोग इधर में चला है भाई, चट्टान में। ओके। དེ་རེད་བྱས་ད་ས་ཆ་ད་ད་རེད། འདྲ་སྐྱིད་པོ་གོ་ར། ཝའོ། ཨོ་ནེ་ཨོ་རེད། རི་མཐོ་པོ་ཞུ་ལས་རྒྱུ་འདུག་དོ། མ་རེད། ཁྱོད་ཀྱིས་ད་ལྟ་དེ་ཀེམ་ར་དེ་མུ་མེན་ཊི་བྱེད་སྟངས་ཅིག་ལ་མཐོ་པོ་ཞུ་ལས་ཡག་འདུག་རེད། འོ་ཅི་རེད་བུ་ར། ཨ་འདི་ག་རེད། འདི་ག་ལ་ག་རི་སྐྱེས་དོ་བུ་ར། ཨ་ཡེ། རེད་རེད། ཨོ་ཁེ་ཨོ་ཁེ། ད་རི་རྒྱུ་དོ། ད་མ་བབ། ཨོ་ཁེ། ག་འདྲའི་དོ་ད་ད་ད། པ་ལེ་སི་འགྲོ་མི་འདུག इसमें बोलता है बालाकोपे। नज़ारा देखो अभी। मैं एक बार, हाँ, beautiful, nice. Wow. Place Bylakuppe. अभी हम लोग इधर में पहुंच गया, जन्नत। अभी देखो अभी। वाह, बड़ा 360। Okay. Main road का सामने आ गया हम लोग। ओके। अभी हम लोग इधर में पहुंच गया चट्टान। वाह, थोड़ा चढ़ गया हम लोग। इसलिए बोलता है एडवेंचर। ད་ངས་འདི་ནས་མར་འགྲོ་ག་མེན་རོཌ་འགྲོ་པས། ཨོ་ད་སྐྱིད་པོ། ཨ་མ། ཨ་ནི་མེ་ག་ངེད་ཀྱི་བསྡད་ས་མ་མུ་ལི་ཆོར་བ། ཨ་ནི་དེ་ལ་གྲོང་གསེབ་དེ་ལ་ཨ་ནི་ཇུས་བཏུང་བསྡད་དགོས་རོ། དེ་རེད། Full enjoy. ཡ་पहुंच गया main road. དེ་རེད་བ་ད་འོ་ན། སྦེལ་ཀོབ་པེ། ད་རེས་ཁྱེད་རང་གིས་འདི་གསར་བ་ལོ་ཀེ་ཤན་གསར་བ་ཞིག་སྤྲད་ར་ཁོང་ཚོ་སྦེལ་ཀོབ་པེ་ལ་ས་ཆ་ཨེ་འདྲ་འགྲོ་ཡོད་དེ། རེད་འོ་དེ་རེད། ཁ་ཤས་ཀྱིས་མཐོང་མྱོང་མ་རེད། ཨོ་རེད། ཁ་ཤས་མ་མཐོང་མཁན་མང་པོ་རེད་བ། དེ་གི་ཡིན་ངེད་ཀྱི་བརྙན་ཐུང་བཟོས་དོ་དེ་རེད། འོ་དེ་དེ་རེད་བ་བུ་ར། འདི་ག་ཧི་ན་ཧའི་ཝེ་ཆེན་པོ་འདི་འདྲ་བཟོས་ཡོད་རེད། ཨོ་དེ་ཉལ་ངེད་ཀྱི་དེ་ལ་ཅབ་ཏེ་གཉིས་རེད་ཞིག་ངེད་ཀྱི་དེ་བཟོས་སར་བློག་འོ། ཨ་འོ་ར། ད་དེ་རེད་ང་ཚོ་དེ་ཧའི་ཝེ། གཞུང་གི་ལམ་ཁ་ནོར་མལ་དེ་རེད་ད་ང་ཚོ། ད་དེ་ནས་མར་འགྲོ་དགོས་ད། ད་ལྟ་དེ་ནེ་ཤ་ནལ་རེད་བ་ད། ཨོ། ཨིན་ཊར་ནེ་ཤ་ནལ་ཆགས། ཨ་དེ་ཆགས་རོ་རོ། ཡ་ཡོད་གོ་ར། ཨོ། ཡོད་ད་གོ་ར་ཆགས་རོ་ད་དེ་ནས་ཕ་ཚང་མ། ཨིན་ཇི་སེ། ཨ་ད་ཁོ་ལེན་གོ་ར། ཨོ་ཁེ། རེད་འོ་དེ་ལ་ཡིན། ད་དེ་མ་ད་ད་གང་འདྲ་འགྲོ་ཨ་མ། རེད། ད་དེ་ལ་ད་ད་དེ་ལམ་ཁ་དེ་ཆུང་དྲགས་འདུག་ཨ། དེ་གི་གང་འདྲ་འགྲོ་འདུག་ཙ་ཙ་ལ་ལམ་ད་ག་འགྲོ། ཁོ་ར། ཨོ་ཡ་ཡོད་འགྲོ་གི་ད། ཨུན་ཅོ་སུ། སིག་སི་ཝེ་ལ་དེ་འདི་འདྲ་ད་དུང་གི་བཞི་ཕེབས་པ་ཡོད། ཨོ་རེད་འོ་དེ་རེད་འོ་བཞི་ཡོད་རེད། སྦག་སྦག་བཏང་འགྲོ་རེད་ཨིན་པས་རེད། རེད་འོ་དེ་རེད། ཧའི་ཝེ་ལ་དེ་སྦག་སྦག་གི་གྲོ་བ་གོ་རེ་འགྲིག་མ་རེད། ཨ་འདི་ག་ལ་ཧམ་སྟག་ཅི་ག་མེད། རེད། ད་འདྲ། ཨ་མ། རེད་ད་ནང་ང་ཚོ་འགྲོ་ཡ་དེ་སི་ཊེཊ་ཧའི་ཝེ་བྱས། དེ་གི་དེ་འདི་ལོ་ནེ་ཤ་ནལ་ག་ཅི་ལོ་ཨིན་ཊར་ནེ་ཤ་ནལ་ལོ། རེད་ཨ་མ། རེད་པས་མཉམ་པོ་འགྲོ་གི་འདུག་ཟེར་གི་རྗེས་སུ། རེད་ཡོད་གོ་ར། ང་ཚོ་དེ་མ་ཐག་ཉེ་པོ་སླེབས་ཚར། དེ་ང་ཚོ་ཁོ་པར་ཡག་པོ་བཞེངས་འདུག་ཨ། ཧའི་ཝེ་སྒང་ལ་མཉམ་པོ་ལ་ཁོ་པར། ཨོ་དེ། ཨོ། ཡ། अभी यहाँ से हम लोग 1 किलोमीटर है, अभी नज़दीक पहुँच गया अभी। किलोमीटर। ད་དེ་ནས་ཀི་ལོ་མི་ཊར་1་ཤོར་ད། ད་རེད། སྦེལ་ཀོབ་པེ། अभी यहाँ से 1 किलोमीटर है भाई। ओके। དེ་དེ་འདྲ་ཡོད་ད། ཡོད་ད་ཡོད། ངའི་ས་ཆ་ད་ལ་མང་པོ་ཞིག་ངས་དེ་འདྲ་མཐོང་མྱོང་། ཡིན་འགྲོ། ཨ་ཁོ་ལ། དེ་རེད་ད་འོ་ན། ད་རེས་མགྱོགས་པོ་སླེབས་མ་སོང་། ཚོ་ཏྲ་ཕར་འགྲོ་ན། ད་དེ་ནས། རེད་འོ་དེ་རེད། རེས་མ་ཕྱིན་འགྲོ་ར་བ། དེ་མགྱོགས་པོ་སླེབས། तो अभी हम लोग इधर पहुंच गए। Petrol pump, हम लोग टिबेटन का सोसाइटी। ओके। नहीं थे, गाड़ी। वाह। ये तेरा पेट्रोल पंप है। མཉམ་འབྲེལ་ཨོ། སོ་སའི་ཊི། དེ་རེད་ད་འོ་ན་མཉམ་འབྲེལ་ག་ཚོད་རེད། པེ་ཊོལ་པམ། སྦེལ་ཀོབ་པེ། མཉམ་འབྲེལ་ག་ཚོད་རེད། ད་དེ་འོ་ཚོ་པེ་ཊོལ་པམ། ད་དེ་འོ་ཚོ་སྦེལ་ཀོབ་མ་ཤོད་མ་ད། ཨོ། ཡ། बालाकोपे पहुंच गया अभी हम लोग। बालाकोपे। ཨོབ་ཤོ་ད་ཨོབ་ཤོ་སྒོ་རྒྱབ་ཚར། ཨོ་དེ་རེད་ད་མི་སྐོར་མེད། ཡོད་མ་རེད། ཡོ་ཀློ་སི་རེད་ཉི་མ་ནི་ཨོ། ད་ཀློ་སི་རེད་ཚང་མ། ཡ། आज तो जल्दी पहुंच गया भाई। बालाकोपे। ཡ་ཡ་ད་ང་ཚོ་སྦེལ་ཀོབ་པེ་ཟེར་ད་དེ། ཡ་ཡ། ཆེ་ཆེ་ཡོད་ར་ད་སྦེལ་ཀོབ་པེ། ཨོ་འདི་ནི་ཡ་གཅིག་ཤར་ད། ཨ་དེ་འོ་དེ་གི་མེན་རོཌ། ཨ་དེ་རེད་འོ་དེ་སྦེལ་ཀོབ་པེ། ཨོ་དེ། ལོ་གོ་སེན་དེ་ཊི་བེ་ཊན་རའི་ཌར། ཡིན་ཉི་མ་ནི་སྦྱར་ཤར། ཨོ་དེ་སེན་དེ་རེད་ད་དེ། ཨ་ཡ། རེད་ད་ད་ང་ཚོ། बस आज का ब्लॉग अभी वॉक जर्नी का टाइम है स्टार्ट किया। ओके, अभी आज मैं इधर में रख दूँ। ओके, ओके, अभी मेरे दोस्त पीछे आ रहा है। और हम मिलते हैं नेक्स्ट ब्लॉग। जय हिंद, जय भारत, जय टिबेटन, जय जगत, जय कर्नाटका। ओके, ད་ལྟ་ཡོད་ད་ཚང་མ་ལགས་སོ།